རྒན་ལགས་འགག་བསྡད་འདུག་ཨོ་ཡ། དེ་དེ་དེ་ཨ། འདི་སླེབས་མ་སོང་ད། ཨོ་ཡ་ད་སླེབས། ད་མཐོང་གི་འདུག་ཨ། མཐོང་གི་མི་འདུག་མཐོང་གི་མི་འདུག་མཐོང་གི་འདུག་མཐོང་གི་འདུག་མཐོང་གི་འདུག་ན། ཡ་མཐོང་གི་ཡ་འདུག་ཡ། ངས་མཐོང་གི་མི་འདུག་ངས་མཐོང་གི་མི་འདུག་ངས་མཐོང་གི་མི་འདུག་རྒན་ལགས་ཤེས། སི་ཀི་རིན་ཤེར། མཐོང་གི་མི་འདུག་སློབ་ཚན་མཐོང་མི་འདུག་སློབ་ཚན་མཐོང་ད་མཐོང་གི་འདུག་ཨོ་ཡ། ད་སློབ་ཚན་མཐོང་གི་འདུག་ཨ། མཐོང་གི་འདུག་མཐོང་གི་འདུག་ཨོ་ཡ། ད་བསྟན་འཛིན་ཆོས་དབྱངས་ཡིན་ད། བསྟན་འཛིན་ཆོས་དབྱངས་ཀྱིས་ཀློག་ཚེ་རིང་ལགས། གཟའ་འཁོར་འདིའི་ནང་འཆར་གཞི་ག་རེ་ཡོད། ལགས་བདེ་སྒྲོན་ལགས། སང་ཉིན་གཟའ་པ་སངས་རེད། གཞན་ཙང་སང་ཉིན་ང་གུང་སེང་ཡིན། གཟའ་པ་སངས་ཁྱེད་རང་ལ་འཛིན་གྲྭ་འགྲོ་གི་ཡོད་དམ། གཟའ་པ་སངས་ལ་ང་འཛིན་གྲྭ་འགྲོ་ཡི་མེད། ཡིན་ནའང་ནང་སྦྱོང་མང་པོ་ཡོད། ཁྱེད་རང་ནམ་རྒྱུན་གཟའ་མཇུག་ལ་ག་རེ་བྱེད་ཀྱི་ཡོད། རྒན་ཡ་མཐོང་མི་འདུག་རྒན་ལགས་ག་རེ་འདུག་ཨོ་ཡ་ད་གི་མཐོང་གི་ཡོད་རེད། དེའི་འཕྲོ་དེ། ཨ་ལེ་སར། མཐོང་མ་སོང་ངས། མཐོང་སོང་། རྒན་ལགས་དགའ་སོང་། ད་མཐོང་སོང་། ནམ་རྒྱུན་གཟའ་མཇུག་ལ་ང་པཱ་ལགས་དང་ཨ་མ་ལགས་ཀྱི་འགྲམ་ལ་འགྲོ་གི་ཡོད། ཁྱེད་རང་གིས་ག་རེ་བྱེད་ཀྱི་ཡོད། གཟའ་མཇུག་ཏུ་མཚམས་རེར་ང་གྲོགས་མོ་མཉམ་དུ་ལྟད་མོ་ལྟ་བར་འགྲོ་གི་ཡོད། གཟའ་ཉི་མ་ཁྱེད་རང་ལ་འཆར་གཞི་ག་རེ་ཡོད། ང་དང་མཉམ་དུ་དགོན་པ་ལ་འགྲོ་གི་ཡིན་ནམ། དགོང་དག་གཟའ་ཉི་མར་དེར་ང་ལ་དུས་ཚོད་མེད། ཡིན་ན་ཡང་རྗེས་མའི་གཟའ་ཉི་མ་ལ་ཡོང་གི་ཡིན། འགྲིག་གི་རེད། འོ་ན་རྗེས་མའི་གཟའ་ཉི་མ་ངེད་གཉིས་དགོན་པ་ལ་མཇལ་གི་འགྲོ། ཏག་ཏག་རེད། གཟའ་མཇུག་སྔོན་མ་ལ་ཁྱེད་རང་ག་པར་ཕེབས་པ་ཡིན། གཟའ་མཇུག་སྔོན་མ་ལ་ང་ཏོག་ཙམ་ན་བྱུང་། གཞན་ཙང་ནང་ལ་བསྡད་པ་ཡིན། གཟའ་ཟླ་བ་ལ་འཛིན་གྲྭར་ཡོང་གི་ཡིན་ནམ། གཟའ་ཟླ་བ་ལ་འཛིན་གྲྭ་ཡོད་མ་རེད། གཟའ་ཟླ་བ་སློབ་གྲྭ་གུང་སེང་རེད། ཨ་ལས། གཟའ་ཟླ་བ་ལ་ག་རེ་བྱས་ནས་སློབ་གྲྭ་གུང་སེང་རེད། གཟའ་ཟླ་བ་ལ་དམངས་གཙོའི་དུས་སྟོན་འཁེལ་ཡོད་འདུག་གཞན་ཙང་སློབ་གྲྭ་གུང་སེང་རེད། འོ་རེད། རྦད་དེ་བརྗེད་འདུག་ཏག་ཏག་རེད། ཕྱི་ཟླ་9་པའི་ཚེས་2་རེད། ཁྱོད་རང་རེད་གང་དེ། དེ་རུ་ཚང་མ་ཕན། དེ་ཀློག་ཚར། ཨ་ལས་ཚར་ཚར་འདུག་བ་ད། ཨོ་ཚར་ཚར་ཡང་ལའོ། ད་ཡང་བསྐྱར་གཅིག་ཀློག་བཅུག་ཡིན་ད། ལའོ། ད་སུ་ཀློག་གི་ཡིན། བསྟན་འཛིན་སྒྲོལ་དཀར། བསྟན་འཛིན་སྒྲོལ་དཀར་དང་། བསྟན་འཛིན་མཁྱེན་བརྩེ་ཡིན་ད། བསྟན་འཛིན་སྒྲོལ་དཀར་དང་བསྟན་འཛིན་མཁྱེན་བརྩེ་གཉིས་ཡིན་ད། ཀློག་སྟངས་དེ་ཧ་གོ་སོང་ཨ། བསྟན་འཛིན་མཁྱེན་བརྩེ་ཀློག་སྟངས་ཧ་གོ་སོང་ཨ། ཧོ། ལགས་སོ་ལགས་སོ། བསྟན་འཛིན་སྒྲོལ་དཀར་ལགས་ཀློག་སྟངས་ཧ་གོ་སོང་ཨ། བསྟན་འཛིན་སྒྲོལ་དཀར་ལགས། བསྟན་འཛིན་སྒྲོལ་དཀར་གོ་དགོས་ས་མ་རེད། བསྟན་འཛིན་སྒྲོལ་དཀར་ལགས། བསྟན་འཛིན་སྒྲོལ་དཀར་གོ་གི་འདུག་ཨེ། གོ་འདུག་འོ་ཡ། ད་བསྟན་འཛིན་མཁྱེན་བརྩེ་དང་བསྟན་འཛིན་སྒྲོལ་དཀར་གཉིས་ཡིན་ད་ད་ལྟ། ཡ་དགོངས་དག་ཡ། དེ་ཡ་དེ་མ་རེད་བ། ཨ་ཡ། བསྟན་འཛིན་སྒྲོལ་དཀར་ལགས་ཀློག་ཤོག་ང་དང་པོ་ཀློག་ག་རེད་རེད། དང་པོ་ཁྱོད་ཀློག་ཉན་ཆོག་རེད་ད། ལགས་སོ། ཚེ་རིང་ལགས། གཟའ་འཁོར་འདིའི་ནང་འཆར་གཞི་ག་རེ་ཡོད། ལགས། བདེ་སྒྲོན་ལགས། སང་ཉིན་གཟའ་པ་སངས་རེད། བྱས་ཙང་སང་ཉིན་ང་གུང་སེང་ཡིན། གཟའ་པ་སངས་ལ་ཁྱེད་རང་འཛིན་གྲྭ་ལ་འགྲོ་ཡི་ཡོད་དམ། གཟའ་པ་སངས་ང་འཛིན་གྲྭར་འགྲོ་ཡི་མིན། ཡིན་ན་ཡང་ནང་སློབ་མོ་ ནང་སྦྱོང་། མང་པོ། ནང་སྦྱོང་མང་པོ་ཡོད། ཁྱེད་རང་ནམ་རྒྱུན་གཟའ་མཇུག་ལ་ག་རེ་བྱེད་ཀྱི་ཡོད། ནམ་རྒྱུན་གཟའ་མཇུག་ལ་ང་པཱ་ལགས་དང་ཨ་མ་ལགས་ཀྱི་འཁྲིས་ལ་འགྲོ་ཡི་ཡོད། ཁྱེད་རང་གིས་ག་རེ་བྱེད་ཀྱི་ཡོད། བསྟན་འཛིན་སྒྲོལ་དཀར་ལགས། མོ་སྐད་བཀག་འདུག་བསྟན་འཛིན་སྒྲོལ་དཀར་གཅིག་བཏང་ནས་ཨ་ནི་སྐད་བཀག་བཞག་ཡོད་མ་ར། མོ་ལན་རྒྱག་ས་ཡིན་ན་མོ་ཧ་མ་གོ་ནས་སྐད་བཀག་འདུག་ཨ་ལེ་ཡ་ཡ། ང་རང་གི་དྲ་རྒྱ་འགག་སོང་ད། ཡ་ཡ། ཁག་མེད། གཟའ་མཇུག་ཏུ། མཚམས་རེ་ང་གྲོགས་མང་མཉམ་དུ། ཁྱེད་ལ་དེ་ཏིག་ཙི་ཆེ་ཡ་བཟོ་ཡ་འདུག་འདིར་ཆེ་ཚེ། ད་འདི་ལས་ཆེ་ཚེ་མི་འདུག་ད། མི་འདུག་ད་འདི་ག་རེད་ཆེ་གི། ཁྱོད་ག་རེ་ནང་བལྟས་བསྡད་ཡོད། ཨེ་པེ་ཌི་ནང་བལྟས་བསྡད་ཡོད། མོ་བེལ་ནང་བལྟས་བསྡད་ཡོད། ལེབ་ཊོབ། ཨ་ལེ། ད་མི་འདུག་འདིར་ཆེ་ཚེ་བཟོ་ཡ་མི་འདུག་ངས་ཆེ་ཤོས་དེ་བཟོ་ཡོད། ལགས་སོ། ག་ལེ། ལྟད་མོ་ལྟ་བར་འགྲོ་ཡི་ཡིན། མཁྱེན་བརྩེ། གཟའ་ཉི་མར་ཁྱེད་རང་ལ་འཆར་གཞི་ག་རེ་ཡོད། ང་དང་མཉམ་དུ་དགོན་པ་ལ་འགྲོ་ཡི་ཡིན་ནམ། ཧེ་ལོ། བསྟན་འཛིན་སྒྲོལ་དཀར་ལགས། དགོངས་དག་གཟའ་ཉི་མ་དེར་ང་ལ་དུས་ཚོད་མེད། ཡིན་ན་ཡང་རྗེས་མའི་གཟའ་ཉི་མ་ལ་ཡོང་གི་ཡིན། བསྟན་འཛིན་མཁྱེན་བརྩེ། འགྲིག་གི་རེད། རྗེས་མའི་གཟའ་ཉི་མ་ལ་ངེས་ལ། ཨོ་ཀློག་ཨ། འགྲིག་གི་རེད། འོ་ན། རྗེས་མའི་གཟའ་ཉི་མ་ལ་ངེད་གཉིས་དགོན་པ་ལ་མཇལ་བར་འགྲོ། ཏག་ཏག་རེད། གཟའ་མཇུག་སྔོན་མ་ལ་ཁྱེད་རང་ག་པར་ཕེབས་པ་ཡིན། གཟའ་མཇུག་སྔོན། ང་རེད། མ་རེད་མ་རེད། བསྟན་འཛིན་མཁྱེན་བརྩེ་རེད་ད། གཟའ་མཇུག་སྔོན་མ་ལ་ང་ཏོག་ཙམ་ན་བྱུང་། བྱས་ཙང་ནང་ལ་བསྡད་པ་ཡིན། གཟའ་ཟླ་བ་འཛིན་གྲྭ་ཡོང་གི་ཡིན་ནམ། གཟའ་ཟླ་བ་ལ་འཛིན་གྲྭ་ཡོད་མ་རེད། གཟའ་ཟླ་བ་ལ་སློབ་གྲྭ་གུང་སེང་རེད། ཨ་ལེ། གཟའ་ཟླ་བ་ལ་ག་རེ་བྱས་ནས་སློབ་གྲྭ་གུང་སེང་རེད། གཟའ་ཟླ་བ་ལ་དམངས་གཙོའི་དུས་ཆེན་འཁེལ་གྱི་འདུག་བྱས་ཙང་སློབ་གྲྭ་གུང་སེང་རེད། འོ་རེད། འབེལ་བའི་རྒྱུ་དུ་འདུག་ཏག་ཏག་རེད། ཞེས་སྦྲ་གུར་ཨ་གི་ལ། འོ་རེད། རྦད་དེ་བརྗེད་འདུག་ཏག་ཏག་རེད། ཕྱི་ཟླ་9་པའི་ཚེས་2་རེད། ཀློག་དང་། ཕྱི་ཟླ་9་པའི་ཚེས་2་རེད། ཨོ་ཡ། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ད་སུས་ཀློག་ག་ཤེས་རབ་འོད་ཟེར་ཡིན་པས་གཅིག་བསྟན་འཛིན་ཉི་སྐྱིད་ཡིན་ཟེར། བསྟན་འཛིན་ཉི་སྐྱིད་ཡིན་ཟེར། བསྟན་འཛིན་ཉི་སྐྱིད་ལག་པ་བརྐྱངས་སོང་། དེ་ནས་གཅིག་སུ་ཡིན། བུ་མོ་རེད་ད་ཡང་། བུ་མོ་གཅིག་ད་སུ་ཡིན། བསྟན་འཛིན་འཛོམས་པ་ཡིན་ད། བསྟན་འཛིན་འཛོམས་པ་ལགས། བསྟན་འཛིན་འཛོམས་པ་ལགས། ཨ་བོ་ཅིག་གུག་ཏུ་ཀྲོག་ཀྲོག་ཀྲོག་ཟེར། ཡ་ཡ་ད་ཁྱོད་གཉིས་ཡིན་ད། བསྟན་འཛིན་ཉི་སྐྱིད། བསྟན་འཛིན་འཛོམས་པ་ལགས། ཀློག་དང་། མཐོང་གི་འདུག་བ། ཚེ་རིང་ལགས། གཟའ་འཁོར་འདི་ཡི་ནང་འཆར་གཞི་ག་རེ་ཡོད། ལགས། བདེ་སྒྲོན་ལགས། སང་ཉིན་གཟའ་པ་སངས་རེད། བྱས་ཙང་སང་ཉིན་ང་གུང་སེང་ཡིན། གཟའ་པ་སངས་ལ་ཁྱེད་རང་འཛིན་གྲྭ་ལ་འགྲོ་ཡ་ཡོད་དམ། གཟའ་པ་སངས་ལ་ང་འཛིན་གྲྭ་འགྲོ་ཡི་མེད། ཡིན་ནའང་ནང་སྦྱོང་མང་པོ་ཡོད། ཁྱེད་རང་ནམ་རྒྱུན་གཟའ་མཇུག་ལ་ག་རེ་བྱེད་ཀྱི་ཡོད། ནམ་རྒྱུན་གཟའ་མཇུག་ལ་ང་པཱ་ལགས་དང་ཨ་མ་ལགས་ཀྱི་འཁྲིས་ལ་འགྲོ་ཡི་ཡོད། ཁྱེད་རང་གིས་ག་རེ་བྱེད་ཀྱི་ཡོད། གཟའ་མཇུག་ཏུ་མཚམས་རེར་ང་གྲོགས་མོ་མཉམ་དུ་ལྟད་མོ་ལྟ་བར་འགྲོ་ཡི་ཡོད། གཟའ་ཉི་མར་ཁྱེད་རང་ལ་འཆར་གཞི་ག་རེ་ཡོད། ང་དང་མཉམ་དུ་དགོན་པ་ལ་འགྲོ་ཡི་ཡིན་ནམ། དགོངས་དག་གཟའ་ཉི་མ་འདིར་ལ་ང་དུས་ཚོད་མེད། ཡིན་ན་ཡང་རྗེས་མའི་གཟའ་ཉི་མ་ལ་ཡོང་གི་ཡིན། འགྲིག་གི་རེད། འོ་ན་རྗེས་མའི་གཟའ་ཉི་མ་ལ་ངེད་གཉིས་དགོན་པ་ལ་མཇལ་བར་འགྲོ། ཏག་ཏག་རེད། གཟའ་མཇུག་སྔོན་མ་ལ་ཁྱེད་རང་ག་པར་བསྡད་པ་ཡིན། གཟའ་མཇུག་སྔོན་མ་ལ་ང་ཏོག་ཙམ་ན་བྱུང་། བྱས་ཙང་ནང་ལ་བསྡད་པ་ཡིན། གཟའ་ཟླ་བ་ལ་འཛིན་གྲྭ་ཡོང་གི་ཡིན་ནམ། གཟའ་ཟླ་བ་ལ་འཛིན་གྲྭ་ཡོད་མ་རེད། གཟའ་ཟླ་བ་ལ་སློབ་གྲྭ་གུང་སེང་རེད། ཉམས་པ་ལགས། ཨ་ལས། གཟའ་ཟླ་བ་ལ་ག་རེ་བྱས་ནས་སློབ་གྲྭ་གུང་སེང་རེད། གཟའ་ཟླ་བ་ལ་མང་ཆེ་འཁེལ་གྱི་འདུག་བྱས་ཙང་སློབ་གྲྭ་གུང་སེང་རེད། འོ་རེད། རྦད་དེ་བརྗེད་འདུག་ཏག་ཏག་རེད། ཕྱི་ཟླ་9་པའི་ཚེས་2་རེད། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་གི་འདུག་ད་ཕྲུ་གུ་ཚོ་དངོས་གནས་ཡག་པོ་ཞེ་པོ་ཀློག་གི་འདུག་ཁྱོད་ཚོ་གོ་གི་འདུག་ཨ། གོ་གི་འདུག་གི་ལགས། ད་སུས་ཀློག་ཡ་དེ་ཡོད་རེད། ད་སུས་ཀློག་ཡ་དེ་ཡོད་རེད། བསྟན་འཛིན་ཟླ་འོད་ཆེ། ད་བསྟན་འཛིན་སྒྲོལ་མ་ལྷག་སོང་ཨ། བསྟན་འཛིན་སྒྲོལ་མ་དང་ཟླ་འོད་གཉིས་ཡིན་ཡ། ཡ་ཡ། བསྟན་འཛིན་སྒྲོལ་མ། བསྟན་འཛིན་སྒྲོལ་མ་ལགས། ལགས། བསྟན་འཛིན་སྒྲོལ་མ་དང་བསྟན་འཛིན་ཟླ་འོད་གཉིས་ཡིན་ད། ཚེ་རིང་ལགས། གཟའ་འཁོར་འདིའི་ནང་འཆར་གཞི་ག་རེ་ཡོད། ལགས། བདེ་མཚོ་ལགས། སང་ཉིན་གཟའ་པ་སངས་རེད། བྱས་ཙང་སང་ཉིན་ང་གུང་སེང་ཡིན། གཟའ་པ་སངས་ལ་ཁྱེད་རང་འཛིན་གྲྭ་ལ་འགྲོ་ཡི་ཡིན་དམ། གཟའ་པ་སངས་ལ་ང་འཛིན་གྲྭར་འགྲོ་ཡི་མེད། ཡིན་ནའང་ནང་སྦྱོང་མང་པོ་ཡོད། ཁྱེད་རང་ནམ་རྒྱུན་གཟའ་མཇུག་ལ་ག་རེ་བྱེད་ཀྱི་ཡོད། ནམ་རྒྱུན་གཟའ་མཇུག་ལ་ང་པཱ་ལགས་དང་ཨ་མ་ལགས་ཀྱི་འཁྲིས་ལ་འགྲོ་ཡི་ཡོད། ཁྱེད་རང་གིས་ག་རེ་བྱེད་ཀྱི་ཡོད། གཟའ་མཇུག་ཏུ་མཚམས་རེར་ང་གྲོགས་མོ་མཉམ་དུ་ལྟད་མོ་ལྟ་བར་འགྲོ་ཡི་ཡོད། གཟའ་ཉི་མ་ཁྱེད་རང་འཆར་གཞི་ག་རེ་ཡོད། ང་དང་མཉམ་དུ་དགོན་པ་ལ་འགྲོ་ཡི་ཡིན་ནམ། དགོངས་དག་གཟའ་ཉི་མ་འདིར་ང་ལ་དུས་ཚོད་མེད། ཡིན་ནའང་རྗེས་མའི་གཟའ་ཉི་མ་ལ་ཡོང་གི། འགྲིག་གི་རེད། འོ་ན་རྗེས་མའི་གཟའ་ཉི་མ་ལ་ངེད་གཉིས་དགོན་པ་ལ་མཇལ་བར་འགྲོ། ཏག་ཏག་རེད། གཟའ་མཇུག་སྔོན་མ་ལ་ཁྱེད་རང་ག་པར་ཕྱིན་པ་ཡིན། ཕེབས་པ་ཡིན། གཟའ་མཇུག་སྔོན་མ་ལ་ང་ཏོག་ཙམ་ན་བྱུང་། བྱས་ཙང་ནང་ལ་བསྡད་པ་ཡིན། གཟའ་ཟླ་བ་ལ་འཛིན་གྲྭར་ཡོང་གི་ཡིན་ནམ། གཟའ་ཟླ་བ་ལ་འཛིན་གྲྭ་ཡོད་མ་རེད། གཟའ་ཟླ་བ་ལ་སློབ་གྲྭ་གུང་སེང་རེད། ཨ་ལས། གཟའ་ཟླ་བ་ལ་ག་རེ་བྱས་ནས་སློབ་གྲྭ་གུང་སེང་རེད། གཟའ་ཟླ་བ་ལ་མང་གཙོ་དུས་ཆེན་འཁེལ་གྱི་འདུག་བྱས་ཙང་སློབ་གྲྭ་གུང་སེང་རེད། འོ་རེད། དཔེ་བརྗེད་འདུག་ཏག་ཏག་རེད། ཕྱི་ཟླ་9་པའི་ཚེས་2་རེད། ད་དེ་ཞེ་པོ་ཅིག་ཀློག་ས་ཐོན་ཉིན་ག་རེ་རེད་ཁྱོད་གཉིས། དངོས་གནས་ཡིན་ཀློག་ས་སྙིང་རྗེ་མོ། ད་དེ་ག་རེ་རེད་ཟེར་ན་དཔེ་མི་ལ་ཡག་པོ་ཀློག་སོང་། ག་འདྲས་ནོ་ཀློག་སྟངས་དེ་ག་རེ་རེད་པས་པ་སྐད་ཆ་བཤད་པའི་གི་བཟོ་ལྟ་ཡོད་ར། རྣམ་པ་དེ་ཡང་། ཨོ་དེ་ཡག་པོ་ཞེ་པོ་བྱུང་སོང་། ལའོ། ད་བསྟན་འཛིན་འབྱོར་ལྡན་དང་བསྟན་འཛིན་ཤེས་རབ་གཉིས་མ་གཏོགས་སུ་ལྷག་འདུག་ད་ལྷག་ཡ། བསྟན་འཛིན་སྐལ་བཟང་ལྷག་འདུག་ཨ། ཤེས་རབ་འོད་ཟེར། ཤེས་རབ་འོད་ཟེར་ལྷག་ཡོད་རེད། བསྟན་འཛིན་འོད་ཟེར། ཡ་ད་བུ་མོ་ལྷག་མ་སོང་། བུ་མོ་ཚང་མ་འགྲོ། བསྟན་འཛིན་འོད་ཟེར། ཡ་སུ་སུ་ཀློག་ཡིན། ཤེས་རབ་འོད་ཟེར་དང་བསྟན་འཛིན་འབྱོར་ལྡན་གཉིས་ཡིན་ད། ལགས་སོ། རྒན་ལགས་བདེ་སྒྲོན་ལགས་སུ་རེད། ཚེ་རིང་ལགས་སུ་རེད། དེ་ཡ་ད། བདེ་སྒྲོན་ལགས་སུ་ཞིག་ཡིན། ད་བུ་མོ་ཡོད་ར་ནི། འོད་ཟེར་ཡོད་རེད། རིན་ཆེན་ཡོད་རེད། འོད་ཟེར་རིན་ཆེན་ཡོད། བསྟན་འཛོམས་ཡོད་རེད། བསྟན་འཛོམས་དེ་ཁོང་ཚོ་བསྡད་ཡོད་ར། བསྟན་འཛིན་འོད་ཟེར་ལགས། འོད་ཟེར་འདུག་བསྟན་འཛིན་འོད་ཟེར། འདུག་ བསྟན་འཛིན་འོད་ཟེར་ལགས། བསྟན་འཛིན་འོད་ཟེར་བྲོས་ཚར་ཤག་ལགས་ཀྱི་ལགས་དགོངས་དག་ངས་ཅིག་དྲ་རྒྱ་ཡག་པོ་འགྲོ་མི་འདུག་ཨོ་ཡ་ཡ་ཡ་ཁག་མེད། ང་དགོངས་དག་ཡ་ཡ་བསྟན་འཛིན་འོད་ཟེར་མཐོང་གི་འདུག་ཨ། མཐོང་གི་འདུག་རྒན་ལགས། བསྟན་འཛིན་འོད་ཟེར་དང་ཤེས་རབ་འོད་ཟེར་གཉིས་ཀློག་ཡ་ཡིན་ད། ལགས་སོ། ལགས་སོ་རྒན་ལགས། ཨོ་ལགས་སོ། ད་ལྟ་བདེ་སྒྲོན་ཟེར་དེ་ད་ལྟ་དེ་བསྟན་འཛིན་འོད་ཟེར་རེད་ད། ཚེ་རིང་ཟེར་དེ་ད་ལྟ་དེ་ཁོ་འོད་ཟེར་རེད་ད་ག་རེ་ཟ། ཤེས་རབ་འོད་ཟེར་རེད་ད། རྒན་ལགས་ཁོ་རང་ལགས་སོ། མིང་ཤེས་རབ་འོད་ཟེར་རེད། ད་ངས་དང་པོ་དེ་ཀློག་ད། ཚེ་རིང་ལགས་གཟའ་འཁོར་འདིའི་ནང་འཆར་གཞི་ག་རེ་རེད། ག་རེ་ཡིན། གཟའ་ཟླ་བ། དེ་ཡ་གོང་ད། ག་རེ་བཤད། ཨ་ལས། ཡ་འགྲོ་ཤག་ཡ། ཚེ་རིང་ལགས་གཟའ་འཁོར་འདིའི་ནང་འཆར་གཞི་ག་རེ་ཡོད། ལགས། བདེ་སྒྲོན་ལགས་སང་ཉིན་གཟའ་པ་སངས་རེད། བྱས་ཙང་སང་ཉིན་ང་གུང་སེང་ཡིན། གཟའ་པ་སངས་ལ་ཁྱེད་རང་འཛིན་གྲྭ་ལ་འགྲོ་ཡི་ཡོད་དམ། གཟའ་པ་སངས་ལ་ང་འཛིན་གྲྭར་འགྲོ་ཡི་མེད། ཡིན་ན་ཡང་ནང་སྦྱོང་མང་པོ་ཡོད། ཁྱེད་རང་ནམ་རྒྱུན་གཟའ་མཇུག་ལ་ག་རེ་བྱེད་ཀྱི་ཡོད། ནམ་རྒྱུན་གཟའ་མཇུག་ལ་ང་པཱ་ལགས་དང་ཨ་མ་ལགས་ཀྱི་འཁྲིས་ལ་འགྲོ་ཡི་ཡོད། ཁྱེད་རང་གིས་ག་རེ་བྱེད་ཀྱི་ཡོད། གཟའ་མཇུག་ཏུ་མཚམས་རེ་ང་གྲོགས་མོ་མཉམ་དུ་ལྟད་མོ་ལྟ་བར་འགྲོ་ཡི་ཡོད། གཟའ་ཉི་མར་ཁྱེད་རང་ལ་འཆར་གཞི་ག་རེ་ཡོད། ང་དང་མཉམ་དུ་དགོན་པ་ལ་འགྲོ་ཡི་ཡིན་ནམ། དགོངས་དག་གཟའ་ཉི་མ་ལ་འདིར་ང་ལ་དུས་ཚོད་མེད། ཡིན་ན་ཡང་རྗེས་མའི་གཟའ་ཉི་མ་ལ་ཡོང་གི་ཡིན། འགྲིག་གི་རེད། འོ་ན་རྗེས་མའི་གཟའ་ཉི་མ་ལ་ངེད་གཉིས་དགོན་པ་ལ་མཇལ་བར་འགྲོ། ཏག་ཏག་རེད། གཟའ་མཇུག་སྔོན་མ་ལ་ཁྱེད་རང་ག་པར་ཕེབས་པ་ཡིན། གཟའ་མཇུག་སྔོན་མ་ང་ཏོག་ཙམ་ན་བྱུང་། བྱས་ཙང་ནང་ལ་བསྡད་པ་ཡིན། གཟའ་ཟླ་བ་ལ་འཛིན་གྲྭར་ཡོང་གི་ཡིན་ནམ། གཟའ་ཟླ་བ་ལ་འཛིན་གྲྭ་ཡོད་མ་རེད། གཟའ་ཟླ་བ་ལ་སློབ་གྲྭ་གུང་སེང་རེད། ཨ་ལས། གཟའ་ཟླ་བ་ལ་ག་རེ་བྱས་ནས་སློབ་གྲྭ་གུང་སེང་རེད། གཟའ་ཟླ་བ་ལ་དམངས་རྩིས་དུས་ཆེན་འཁེལ་གྱི་འདུག་བྱས་ཙང་སློབ་གྲྭ་གུང་སེང་རེད། ཨོ་རེད། དེ་བསྟན་གྱི་འདུག་ཏག་ཏག་རེད། སྤྱི་ཟླ་9་པའི་ཚེས་2་རེད། ད་ཁྱེད་ཚོ་གཅིག་ལ་གཅིག་ཉན་གྱི་འདུག་ཐུགས་རྗེ་ཆེ། སྙིང་རྗེ་མོ་ལོག་སོང་། དཔེ་ཡག་པོ་ལོག་འདུག་དངོས་གནས། ད་ག་རེ་རེད་ཟེར་ན་ང་ཚོ་དེའི་ཐོག་ལ་ཡ་ད་ལྟ་ཅིག་ཀློག་སོང་བ། དེའི་ཐོག་ལ་ག་རེ་བསམ་བློ་བཏང་དགོས་འདུག་ཟེར་ན། ཡང་ཀློག་དུས་ཁ་ཤས་ལ་ཡ་ད་ལྟ་གླེང་མོལ་ཟེར་བ་ར། གླེང་མོལ། གླེང་མོལ་ཟེར་དུས་སྐད་ཆ་བཤད་པ་ཟེར་བ་རེད། དེ་ཡིན་དུས་ལ་ཡ་ནམ་རྒྱུན་ཡིག་ཀློག་ཀློག་མ་ཡིན་པ་བྱས། སྐད་ཆ་བཤད་སྟངས་སྐོར། དཔེར་ན་ད་ལྟ་དེ་ཤེས་རབ་འོད་ཟེར་གྱིས་ཀློག་སོང་། བསྟན་འཛིན་ཟླ་འོད་ཀྱིས་ཀློག་སོང་། བསྟན་འཛིན་སྒྲོལ་མ་ཁོང་ཚོ་གིས་ཀློག་སོང་། ཕར་སྐད་ཆ་བཤད་པ་ནང་བཞིན་གྱི། སྒྲོལ་མ་ལགས་ཟེར་འདྲ་ར། ཁྱེད་རང་ག་པར་ཕེབས་ཀྱི་ཡིན་ཟེར་འདྲ། མ་གཏོགས་ཀྱི་ཡང་ཡིག་ཀློག་ཀློག་བྱས་ན་ཡང་དེ་སྙན་པོ་མི་འདུག་ག་རེ་རེད་ཟེར་ན་སྐད་ཆ་རེད་འདུག་ར་ཁོ། ལའོ་དེ་རེད་འདུག་དངོས་གནས་རེད་ཀྱི་ལ། འོ་ད་དེ་ང་ཚོ་གི་གཟབ་གཟབ་བྱས་ནས་རེད་བ། ཀློག་སྟངས་ཀྱི་ཁྱད་པར། ད་ང་ཚོ་སློབ་སྦྱོང་སྤྲད་སྟངས་ཀྱི་ཁྱད་པར་ཡོད་རེད། ཡང་སྙན་ངག་འདྲ་གཅིག་ཀློག་དགོས་ན་ཡང་ཁོ་སྙན་ངག་གི་ཀློག་སྟངས་ཡོད་རེད། སེམས་སྐྱོ་དུས་ཡང་སེམས་སྐྱོ་ཡི་གི་ཀློག་སྟངས་ཡོད་རེད་བ། ད་ལྟ་དེ་ང་ཚོ་སྐད་ཆ་བཤད་པའི་གི་རྣམ་པ་རེད་བ། དེ་ཡིན་དུས་ལ་ཡ་སྐད་ཆ་བཤད་པའི་རྣམ་པའི་སྒང་ཡང་ཀློག་ཐུབ་ན་དཔེ་མི་ལ་ཡག་པོ་འདུག་དངོས་གནས་དཔེ་དགའ་སོང་ང་དེ་རིང་། ག་རེ་རེད་ཟེར་ན། ང་ཚོ་ཚང་མས་གི་ཤུགས་རྒྱག་གི་ཡོད་རེད། ཁྱོད་ཚོ་གི་དཔེ་མི་ལ་ཤུགས་རྒྱག་གི་ཡོད་རེད། དེ་ཡིན་དུས་ལ་ད་ང་ཚོ་ཡར་རྒྱས་སླེབས་ནས་རེད་བ། ད་ཀློག་འོང་དུས་ལ་ཀློག་སྟངས་དེ་ཚོ། ཁོ་སྐད་ཆ་བཤད་དུས་ལ་ཡ་ཀློག་སྟངས་དེ་ཚོ་སྐད་ཆ་བཤད་པའི་རྣམ་པ་རང་གི་ཀློག་ཐུབ་འདུག་བ། དེ་ཚོ་ཡར་རྒྱས་དཔེ་རེད་བ། ཞེ་པོ་རེད། དངོས་གནས་རེད། ད་དེ་ཚོ་དཔེ་དགའ་བོ་བྱུང་སོང་ང་། ད་སུ་ལྷག་སོང་། བསྟན་འཛིན་འབྱོར་ལྡན་ལྷག་སོང་ཨ། བསྟན་འཛིན་འབྱོར་ལྡན་བྱས། དེ་ནས་སུ་ལྷག་སོང་། ད་བུ་མོ། བུ་མོ་ཚང་མ་རྫོགས་སོང་། རྫོགས། ཨོ་ད་བསྟན་འཛིན་འབྱོར་ལྡན་ང་གཉིས་རེད་དོ། ཅིག་རོ་མོ། ཡ་བསྟན་འཛིན་འབྱོར་ལྡན་ད་ང་གཉིས་རེད་ཤག་རེད་བ། བུ་སུ་ལྷག་འདུག་རེད། བུ་ལྷག་ཡོད་མ་ར། ཡོད་ར་ནི། བསྟན་འཛིན་སྐལ་བཟང་ལྷག་འདུག་ཨ་ལས། བསྟན་འཛིན་སྐལ་བཟང་ལྷག་འདུག་རེད་ར། ཉི་སྐྱིད་ལ། བསྟན་འཛིན་བསྟན་འཛིན་སྐལ་བཟང་ལྷག་འདུག་བསྟན་འཛིན་ཉི་སྐྱིད་ལྷག་འདུག་ཨ་ནི་བསྟན་འཛིན་བཟང་པོ་རེད། ད་བསྟན་འཛིན་འབྱོར་ལྡན། མ་ད། ཨ་ལས་ཡ་ཡ་རེད་རེད། བསྟན་འཛིན་བཟང་པོ་རེད་ད། བསྟན་འཛིན་བཟང་པོ། བསྟན་འཛིན་བཟང་པོ་དང་ཁྱོད་གཉིས་ཡིན་ད། བསྟན་འཛིན་བཟང་པོ་ག་འདུག་བསྟན་འཛིན་བཟང་པོ། ཨ་ལ། ཨོ་གོ་གི་འདུག་ཨ། གོ་ཡོད་གི་ར། ཨ་ཡ། ད་ཁྱོད་གཉིས་ཀྱིས་ཀློག་འོང་དུས་ལ་ཡ་ད་ལྟ་དཔེར་ན་གོང་ལ་ཡ་བསྟན་འཛིན་ཟླ་འོད་བྱས། བསྟན་འཛིན་སྒྲོལ་མ་བྱས། ཨ་ནི་ཤེས་རབ་འོད་ཟེར་བྱས། ཁོང་ཚོ་གིས་ཀློག་སོང་ཨ། དཔེ་མེད་ཀློག་སོང་ཐུགས་རྗེ་ཆེ། དེ་ག་ནང་བཞིན་གྱི་ཀློག་སྟངས་འདི་པ་སྐད་ཆ་བཤད་པ་ནང་བཞིན་གྱི་ཀློག་སྟངས་ཀྱི་གཅིག་འདུག་ཨ། འོ་དེ་ཀློག་རོགས་བྱེད་ཞུ་གི་ཡོད། ཡ་ད་བདེ་གྲོལ་སུ་ཡིན་དང་པོ། བསྟན་འཛིན་བཟང་པོ། བསྟན་འཛིན་བཟང་པོ་གོ་དེ། གོ་གི་འདུག་ཡ་བསྟན་འཛིན་བཟང་པོ་ཀློག་ཤོག་ད་ངས་དང་པོ། ཚེ་རིང་ལགས། གཟའ་འཁོར་དེའི་ནང་འཆར་གཞི་ག་རེ་ཡོད། ལགས། བདེ་གྲོལ་ལགས། སང་ཉིན་གཟའ་པ་སངས་རེད། བྱས་ཙང་སང་ཉིན་ང་གུང་སེང་ཡིན། གཟའ་པ་སངས་ལ་ཁྱེད་རང་འཛིན་གྲྭ་འགྲོ་ཡི་ཡོད་དམ། གཟའ་པ་སངས་ལ་ང་འཛིན་གྲྭར་འགྲོ་ཡི་མེད། ཡིན་ནའང་ནང་སྦྱོང་མང་པོ་ཡོད། ཁྱེད་རང་ནམ་རྒྱུན་གཟའ་མཇུག་ལ་ག་རེ་བྱེད་ཀྱི་ཡོད། ནམ་རྒྱུན་གཟའ་མཇུག་ལ་ང་པཱ་ལགས་དང་ཨ་མ་ལགས་ཀྱི་འཁྲིས་ལ་འགྲོ་གི་ཡོད། འགྲོ་ཡི་ཡོད། ཁྱེད་རང་ག་རེ་བྱེད་ཀྱི་ཡོད། གཟའ་མཇུག་ཏུ་མཚམས་རེར་ང་གྲོགས། དགོངས་དག་དེ་ཡང་འཁྲུག་ཚེ། ཨོ་ཡ། གཟའ་མཇུག་ཏུ་མཚམས་རེ་ང་གྲོགས་མོ་མཉམ་དུ་ལྟད་མོ་ལྟ་བར་འགྲོ་ཡི་ཡོད། གཟའ་ཉི་མར་ཁྱེད་རང་ལ་འཆར་གཞི་ག་རེ་ཡོད། ང་དང་མཉམ་དུ་དགོན་པ་ལ་འགྲོ་ཡི་ཡིན་ནམ། དགོང་དག་གཟའ་ཉི་མ་འདིར་ང་ལ་དུས་ཚོད་མེད། ཡིན་ན་ཡང་རྗེས་མའི་གཟའ་ཉི་མ་ལ་ཡོང་གི་ཡིན། འགྲིག་གི་རེད། འོ་ན་རྗེས་མ་གཟའ་ཉི་མ་ལ་ངེད་གཉིས་དགོན་པ་ལ་མཇལ་བར་འགྲོ། ཏག་ཏག་རེད། གཟའ་མཇུག་ངོ་མ་ལ་ཁྱེད་རང་ག་པར་ཕེབས་པ་ཡིན། གཟའ་མཇུག་སྔོན་མ་ལ་ང་ཏོག་ཙམ་ན་བྱུང་། བྱས་ཙང་ནང་བསྡད་པ་ཡིན། གཟའ་ཟླ་བ་ལ་འཛིན་གྲྭར་ཡོང་གི་ཡིན་ནམ། གཟའ་ཟླ་བ་ལ་འཛིན་གྲྭ་ཡོད་མ་རེད། གཟའ་ཟླ་བ་ལ་སློབ་གྲྭ་གུང་སེང་རེད། ཨ་ལས། གཟའ་ཟླ་བ་ལ་ག་རེ་བྱས་ནས་སློབ་གྲྭ་གུང་སེང་རེད། གཟའ་ཟླ་བ་ལ་དམངས་གཙོའི་དུས་ཆེན་འཁེལ་གྱི་འདུག་བྱས་ཙང་སློབ་གྲྭ་གུང་སེང་རེད། ཨོ་རེད། བོད་དེ་བྱེད་དུས་ཏག་ཏག་རེད། ཕྱི་ཟླ་9་པའི་ཚེས་2་རེད། ཐུགས་རྗེ་ཆེ། དཔེ་ཡག་པོ། དཔེ་མི་ལ་ཡག་པོ་ཀློག་གི་འདུག་བསྟན་འཛིན་འབྱོར་ལྡན་དེ་སྡིག་སྒྲ་དྲངས་སྡིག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 ་ལབ་འདུག་དེ་རྫིག་པོ་རེད་ད་ཁོ། ད་བསྟན་འཛིན་སྐལ་བཟང་ལྷག་སོང་ཨ། བསྟན་འཛིན་སྐལ་བཟང་ཞིག་དེ་ནི་སུ་ལྷག་སོང་། བསྟན་འཛིན་སྐལ་བཟང་ལགས། སྐལ་བཟང་ལགས། བསྟན་འཛིན་སྐལ་བཟང་གོ་མི་ཡིན་ན་ག་རེ་ཡིན། བསྟན་འཛིན་སྐལ་བཟང་ལགས། ལགས་རྒན་ལགས། ཨོ་ད་བསྟན་འཛིན་སྐལ་བཟང་ང་གཉིས་ལྷག་ཟེར་བ་དེ་མ་གཏོགས་ཆ་ཚང་ཀློག་ཚར་སོང་། ད་ལྟ་ཀློག་སྟངས་དེ་ཁྱོད་ཀྱིས་མཐོང་སོང་ཨ། བསྟན་འཛིན་སྐལ་བཟང་ལགས། ཅིག་ག་གི་འདུག་ལོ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 ། མཐོང་སོང་ངས། མཐོང་གི་འདུག་གས། མཐོང་གི་འདུག་གི་ན། བསྟན་འཛིན་སྐལ་བཟང་མཐོང་གི་འདུག་གས། མཐོང་གི་འདུག་ཁྱོད་སྔོན་ཀློག་གི་ཡིན། ངས་སྔོན་ཀློག་དགོས་རེད། སུ་ང་གཉིས་སུ་སྔོན་ཀློག་བསྟན་འཛིན་སྐལ་བཟང་ལགས། ཁྱེད་རང་སྔོན་ལ་ཀློག་ལགས་སོ། ཚེ་རིང་ལགས། གཟའ་འཁོར་འདིའི་ནང་འཆར་གཞི་ག་རེ་ཡོད། ལགས་བདེ་སྒྲོན་ལགས། སང་ཉིན་གཟའ་པ་སངས་རེད། བྱས་ཙང་སང་ཉིན་ང་གུང་སེང་ཡིན། གཟའ་པ་སངས་ལ་ཁྱེད་རང་འཛིན་གྲྭ་ལ་འགྲོ་ཡི་ཡོད་དམ། གཟའ་པ་སངས་ལ་ང་འཛིན་གྲྭ་འགྲོ་གི་མེད། ཡིན་ན་ཡང་ང་ནང་སྦྱོང་མང་པོ་ཡོད། ཁྱེད་རང་ནམ་རྒྱུན་གཟའ་མཇུག་ལ་ག་རེ་བྱེད་ཀྱི་ཡོད། ནམ་རྒྱུན་གཟའ་མཇུག་ལ་ང་ ནམ་རྒྱུན་གཟའ་མཇུག་ལ་ང་པཱ་ལགས་དང་ཨ་མ་ལགས་ཀྱི་འཁྲིས་ལ་འགྲོ་ཡི་ཡོད། ཁྱེད་རང་གིས་ག་རེ་བྱེད་ཀྱི་ཡོད། གཟའ་མཇུག་ཏུ་མཚམས་རེ་ང་གྲོགས་མོ་མཉམ་དུ་ལྟད་མོ་ལྟ་བར་འགྲོ་གི་ཡོད། གཟའ་ཉི་མར་ཁྱེད་རང་ལ་འཆར་གཞི་ག་རེ་ཡོད་དམ། ང་དང་མཉམ་དུ་དགོན་པ་ལ་འགྲོ་ཡི་ཡིན་ནམ། དགོངས་དག་གཟའ་ཉི་མ་འདིར་ང་ལ་དུས་ཚོད་མེད། ཡིན་ན་ཡང་རྗེས་མའི་གཟའ་ཉི་མ་ལ་ཡོང་གི་ཡིན། འགྲིག་གི་རེད། འོ་ན། རྗེས་མའི་གཟའ་ཉི་མ་ལ་ང་གཉིས་དགོན་པ་ལ་མཇལ་བར་འགྲོ། ཏག་ཏག་གཟའ་མཇུག་སྔོན་མ་ལ་ཁྱེད་རང་ག་པར་ཕེབས་པ་ཡིན། གཟའ་མཇུག་སྔོན་མ་ལ་ང་ཏོག་ཙམ་ནུ་བྱུང་། བྱས་ཙང་ནང་ལ་བསྡད་པ་ཡིན། གཟའ་ཟླ་བ་ལ་འཛིན་གྲྭ་ཡོང་གི་ཡིན་ནམ། གཟའ་ཟླ་བ་ལ་འཛིན་གྲྭ་ཡོད་མ་རེད། གཟའ་ཟླ་བ་ལ་སློབ་གྲྭ་གུང་སེང་རེད། ཨ་ལས། གཟའ་ཟླ་བ་ལ་ག་རེ་བྱས་ནས་སློབ་གྲྭ་གུང་སེང་རེད། གཟའ་ཟླ་བ་ལ་དམངས་གཙོའི་དུས་ཆེན་འཁེལ་གྱི་འདུག་བྱས་ཙང་སློབ་གྲྭ་གུང་སེང་རེད། འོ་རེད། རྦད་དེ་བྲིས་འདུག་ཏག་ཏག་རེད། ཕྱི་ཟླ་9་པའི་ཚེས་2་རེད། ལགས་སོ། ཐུགས་རྗེ་ཆེ། དཔེ་ཡག་པོ་ཀློག་སོང་། ཚང་མས་ཡག་པོ་ཀློག་སོང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ་རྒན་ལགས། ད་ང་ཚོ་རྟག་པར་རེ་བཞིན་དེ་འདི་འདྲའི་ཞིག་ཏོག་ཙམ་ཏོག་ཙམ་ཀློག་ཡང་འདི་འདྲའི་ཞིག་ཅིག་ག་རེ་བྱེད་དགོས་རེད། དེ་བྱས་ན་ཡར་རྒྱས་དཔེ་ཡོང་ས་རེད། ཐུགས་རྗེ་ཆེ། ད་ཕྲུ་གུ་ཚོ་ཀློག་ཡག་ལ་དཔེ་ཡག་པོ་སླེབས་བསྡད་ཤག་དངོས་གནས་འདུག་ད་ཀློག་ཡག་དགོས་རེད། ཡང་ཀློག་ཡག་ཙམ་ཚད་དགོས་མ་རེད། བྲི་ཡག་དགོས་རེད། བྲི་ཡག་ཙམ་ཚད་དགོས་མ་རེད། རྩོམ་རྒྱག་ཡག་དགོས་རེད། ད་ང་ཚོ་ལ། ལའོ། ཆུང་མ་དངོས་གནས་དགོས་རེད། ད་ང་ཚོ་མཐར་གཏུགས་དེ་ག་རེ་དགོས་རེད། རྩོམ་རྒྱག་ཡག་དེ་དགོས་རེད་ད། འོ་དེ་རེད། ད་སང་ཉིན་གྱི་སྦྱོང་ཚན་དེ་ངས་འདི་ནས་མར་ངོ་སྤྲོད་ཅིག་བྱེད་ཀྱི་ཡིན་རེད་བ། སང་ཉིན་ཟེར་ན་ད་བདུན་ཕྲག་རྗེས་མ་ཁྲིད་ཡག་ཅིག་ཡོད་རེད་བ། ལའོ། འོ་དེ་རེད། ད་ཁྱོད་ཚོ་མང་པོ་ཀློག་སོང་ཨ། དེ་ཀློག་དུས་ལ་ཡ་ད་ཧ་གོ་ཡོད་རེད། འདིའི་ནང་ལོགས་ལ་ཡ། འོ་འདི་རེད་ད། གོང་གི་གླེང་མོལ་ལྟར་འགྲིག་རྟགས་དང་ནོར་རྟགས་རྒྱོབས། རེད་བ། འགྲིག་རྟགས་དང་ནོར་རྟགས་རྒྱག་དགོས་རེད་ཟེར་བ་རེད། གཟའ་པ་སངས་ཉིན་བདེ་སྒྲོན་དང་ཚེ་རིང་གཉིས་ཀ་འཛིན་གྲྭ་ལ་འགྲོ་གི་ཡོད་རེད་པས་ཟེར། གཟའ་པ་སངས་ལ་བདེ་སྒྲོན་དང་ཚེ་རིང་གཉིས་ཀ་འཛིན་གྲྭ་ལ་འགྲོ་གི་འདུག་པས་ཟེར། ད་གོང་གི་སློབ་ཚན་དེ་ཀློག་ནས་རེད་བ། འགྲིག་རྟགས་ཡིན་ན་འགྲིག་རྟགས་རྒྱག་དགོས་རེད། ནོར་རྟགས་ཡིན་ན་ནོར་རྟགས། བདེ་སྒྲོན་རྟག་པར་གཟའ་མཇུག་ལ་དགོན་པ་ལ་འགྲོ་གི་ཡོད་རེད་པས་ཟེར་ཡང་། གོང་ལ་ཡ་བདེ་སྒྲོན་དེ་གཟའ་མཇུག་ལ་ཡ་རྟག་པར་གཟའ་ཉི་མ་ལ་རྟག་པར་རེ་ཞིག་དགོན་པ་ལ་འགྲོ་གི་འདུག་དེ་འགྲོ་གི་མི་འདུག་དེ་ང་ཚོ་སློབ་ཚན་ནས་ཧ་གོ་སོང་ཨ། དེ་རེད། ལགས་སོ། གཟའ་མཇུག་སྔོན་མ་ལ་ཚེ་རིང་ཏོག་ཙམ་ན་ནས་ནང་ལ་བསྡད་པ་རེད། དེ་འགྲིག་རྟགས་རེད་དང་ནོར་རྟགས་རེད་དེ་བྱས། དེ་ནས་གཉིས་པ་དེ་ད་དང་པོ་བྱས། གཉིས་པ། གཤམ་གྱི་དྲི་བར་ལན་ཐོབས། གཤམ་ཟེར་དེ་འོག་ཟེར་བ་ར། འོག་གི་དྲི་བ་དེ་ཚོ་ལན་རྒྱག་དགོས་རེད། ནམ་རྒྱུན་གཟའ་པ་སངས་ལ་ཚེ་རིང་གིས་ལས་ཀ་ག་རེ་བྱེད་ཀྱི་ཡོད་རེད། དེ་རེད། ག་རེ་བྱེད་ཀྱི་ཡོད་རེད་ཟེར་དེ་ལན་གཅིག་འབྲི་དགོས་རེད། གཉིས་པ་དེ་བདེ་སྒྲོན་གྱིས་གཟའ་མཇུག་ལ་ག་རེ་བྱེད་ཀྱི་ཡོད་ཟེར་དེ་ལན་གཅིག་འབྲི་དགོས་རེད། ཚེ་རིང་གིས་ག་རེ་བྱས་ནས་གཟའ་པ་སངས་ལ་ནང་བསྡད་པ་རེད། འོ་དེ་དྲི་བ་གསུམ་འདུག་བ། དེ་བྱས་འགྲིག་རྟགས་ནོར་རྟགས་གསུམ་འདུག་བ། དེ་བྱས་སློབ་ཚན་ག་རེ་ཟེར་དགོས་རེད། སྦྱོང་ཚན་མང་པོ་ཞེ་དྲག་མེད། དེ་ཡིན་ན་ཁྱོད་ཚོ་གིས་འབྲི་རོགས་བྱེད་ཟེར་གྱི་ཡོད། ལགས་སོ་རྒན་ལགས། དྲི་བ་དྲི་ཡག་འདྲ་མེད་ཨ། མེད་རྒན་ལགས། ལགས་སོ། ཐུགས་རྗེ་ཆེ། དེ་རིང་གི་སློབ་ཚན་དེ་དཔེ་ཡག་པོ་ཚོགས་སོང་། ཐུགས་རྗེ་ཆེ་ཟེར་ཡ་ཡིན། རྗེས་མ་ལ་ཡང་དེ་ག་ནང་བཞིན་གྱི་ཁྱོད་ཚོ་གི། ལགས་སོ་རྒན་ལགས། ཐུགས་རྗེ་ཆེ། ཚེ་རིང་། ལགས་སོ་རྒན་ལགས། ལགས་སོ། ཐུགས་རྗེ་ཆེ། ཨ་ནི་རྗེས་མ་ལ་མཇལ།